དེ་རིང་འདི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་24་པ་འཚོགས་པའི་སྟབས་བསྟུན་ནས། སུད་སི་ནང་ལ་རྟེན་གཞི་གནང་པའི་མི་རབས་གསར་པའི་མཐུན་ཚོགས་ཀྱིས་གོ་སྒྲིག་གནང་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ལ་སྐད་འབོད་གནང་། འདི་དང་ཆབས་ཅིག་ཏུ་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་བཅས་ཕུལ་གནང་བཞག། དེ་ཡང་སྤྱི་ཟླ་9་པའི་ཚེས་9་ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་ཆེན་ཐེངས་24་པ་འཚོགས་པའི་སྐབས་དང་བསྟུན་ཏེ། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་གནང་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན། བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་སྣེ་ཁྲིད་འོག་མི་གྲངས་100་མ་ཟིན་ཙམ་ལྷན་འཛོམས་ཀྱིས་ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། ཚོན་ཁྲ་ཅན་གྱི་གངས་སེང་ཉིན་ལྡན་གྱི་བོད་ཀྱི་རྒྱལ་དར་འཕྱར་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་སྐད་འབོད་གནང་པའི་རྗེས། གུས་པ་གསར་འགོད་པས་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ་དཔའ་བོ་དོན་གྲུབ་ལགས་སུ་དེ་ལྟར་སྐད་འབོད་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་སྐབས། ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ཁོང་གིས། སུད་སི་ནང་ལ་རྟེན་གཞི་གནང་པའི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ་དཔའ་བོ་དོན་གྲུབ་ལགས་ལ་བཀའ་འདྲི་གནང་ཡས་དེ། དེ་རིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་24་པ་འཚོགས་པའི་སྐབས་དང་བསྟུན་ཏེ་ང་རང་ཚོ་དེ་ངོ་རྒོལ་ཞིག་གནང་གི་འདུག་ག། དེ་གནང་དགོས་ཡ་དམིགས་ཡུལ་དེ་ག་རེ་རེད། ཨོ། དེ་གཙོ་བོ་དེ་ག་རེ་ཟེར་ན། རྩ་བའི་ང་རང་ཚོ་བོད་ནང་ལོགས་ཧེ། དཀའ་ངལ་སྤྱི་དང་ཡང་སྒོས་ཧེ་ད་ནི་བོད་ནང་ན་སྐུ་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་120་དེ་ཚོ་ཧེ། སྐུ་ལུས་མེར་སྲེག་གཏོང་དགོས་པའི་ཧེ་བརྒྱུད་རིམ་ག་རེ་ཡིན་མིན་དང་། དེ་ནི་ལྷག་པར་དུ་བློ་བཟང་དཀོན་མཆོག་དང་སྒྲོལ་མ་སྐྱབས་གཉིས་ལ་དེ་ནི་ཁོ་ཚོ་མ་ཉེས་ཁ་གཡོག་བྱས་ནས་སྲོག་ཁྲིམས་བཅད་ཀྱི་འདུག། དེ་ལ་ང་ཚོས་ཧེ། ག་རེ་ཟེར། ཁྲིམས་དེ་ཚོ་ཚང་མ་དྲང་བདེན་མིན་པ་དང་། དེ་ནི་མ་ཉེས་ཁ་གཡོག་རེད་ཟེར། དེ་ཡིན་དུས་ཁོ་གཉིས་སྲོག་ཁྲིམས་ལ་གཏོང་ཆོག་མེད། མཉམ་འབྲེལ་རྒྱལ་ཚོགས་ཁོ་གཉིས་སྲོག་སྐྱབས་དགོས་ཡོད་ཟེར་རྡོག་རྡོག་དེ་ཡིན་ལགས། ད་ལྟ་བཀའ་འདྲི་ཞུ་ཡས་དེ་མི་རབས་གསར་པའི་མཐུན་ཚོགས་ཀྱི་དྲུང་ཆེ་ཕུན་ཚོགས་ལགས་ལ་བཀའ་འདྲི་ཞུས་ཏེ། རྣམ་པ་ཚོས་དེ་རིང་དེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་དང་སྟབས་བསྟུན་ཏེ། དེ་ངོ་རྒོལ་གྱི་གྲ་སྒྲིག་གནང་། དེ་དང་ཆབས་ཅིག་ཏུ་སྙན་ཞུ་ཕུལ་གནང་འདུག་ག། སྙན་ཞུ་དེ་ནང་དོན་ག་རེ་འཁོད་ཡོད་རེད། སྙན་ཞུ་དེའི་ནང་དོན་དེ། ད་དོན་དག་གཙོ་ཆེ་བ་ཟིག་གསུམ་ཡོད་རེད། དང་པོ་དེ། ཕྱི་ལོ་1949་ལོ་ནས་ད་རྒྱ་མི་བོད་ལ་ཕེབས་པ་ནས་ད་ལྟའི་བར་དུ། ད་རྒྱ་ནག་གིས་དམར་གསོད་བཏང་བའི་མི་གྲངས་དེ་ཡིན་ན། བོད་པ་ཕལ་ཆེར་ས་ཡ་གཅིག་དང་ཕྱེད་ཀ་ལྷག་ཅིག་དམར་གསོད་བཏང་ཡོད་པའི་སྐོར་གཅིག་དང་། ཨ་ནི་གཉིས་པ་དེ་ནི་ད་སྔ་ཕྱི་བར་གསུམ་དུ་རྒྱ་ནག་གི་དྲང་བདེན་མ་ཡིན་པའི་སྲིད་བྱུས་ཀྱི་འོག་ནས་ད་བོད་མིའི་འཚོ་བ་དང་། ཨ་ནི་རང་དབང་ལ་སོགས་མང་པོ་ཟིག་རྡོག་རོལ་བཏང་བྱས་ནས། བོད་མི་120་རྩ་ཟིག་གམ་སྐུ་ལུས་མེ་མཆོད་ཕུལ་བ་དང་། ཨ་ནི་ལྷག་པར་དུ་ད་དེ་ལ་དོན་དག་དེ་འདྲ་ར་རྐྱེན་བྱས་ནས། ད་སྒྲོལ་མ་སྐྱབས་དང་ཨ་ནི་བློ་བཟང་དཀོན་མཆོག་རྣམ་པ་གཉིས་ད་རྒྱ་ནག་གི་དྲང་བདེན་མ་ཡིན་པའི་ཁྲིམས་ཀྱི་སྒོ་ནས་དེ་སྲོག་ཐོག་གཏོང་ཡ་དེ་ཚོ་ཚང་མ་ད་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཡིན་གཅིག་མིན་གཉིས་ཁ་གཅིག་གྲགས་བྱས་ནས་དེ་གཉིས་སྲོག་ཡིན་གཅིག་མིན་གཉིས་སྐྱབས་དགོས་ཡོད་ཟེར་ཡ་དོན་དག་གཅིག་དང་། ཨ་ནི་གསུམ་པ་དེ། ད་ཕྱི་ལོ་1059་ལོ་ནས་61་དང་63། ད་ཐེངས་མ་གསུམ་འདྲ་ཟིག་ག་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་བོད་པ་གི་གནད་དོན་གྱི་སྐོར་ལ་ཨ་ནི་ཆིངས་ཡིག་ཅིག་བཞག་བཞག་ཡོད་རེད། ཡིན་ནའང་ཆིངས་ཡིག་དེ་གཅིག་བཞག་པ་ཙམ་མ་གཏོགས་པའི་ཁ་གཅིག་ག་གྲགས་མེད་དེ། ཡིན་གཅིག་མིན་གཅིག་དེ་ཡོངས་ལ་ཁ་གཅིག་གྲགས་བྱས་ནས་ལག་བསྟར་ཕབ་དགོས་ཟེར་ཡ་ད་དོན་དག་དེ་འདྲ་གསུམ་རེད་ལ། རྣམ་པ་ཚོས་ད་ལྟ་སྙན་ཞུ་དེ་ཕུལ་གནང་ལ་ཆབས་ཅིག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་དབུ་ཁྲིད་དེ་འདྲ་མཇལ་འཕྲད་གནང་བས། དེ་ནི་མཇལ་འཕྲད་གནང་ཡ་དེ་དེ་འདྲའི་ཅང་གོ་སྐབས་སྤྲད་མ་སོང་། ཡིན་ན་ཡང་ང་ཚོས་སྦྲག་ཐོག་དང་དེ་ནས་ཨི་མེལ་ཁ་བྱང་བྱས་བྱས་ནས་ད་ཡི་གེ་གི་ཨེ་ཤི་ཡ་སྡེ་ཚན་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་ནང་ནས་ཨེ་ཤི་ཡ་སྡེ་ཚན་ནང་ལོགས་ལ་ཡིན་གཅིག་མིན་གཉིས་སླེབས་ཐུབ་པ་བྱས་ཡོད། ཨ་ནི་ད་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ད་ཅིག་ལྕམ་སྐུ་ཞབས་དེའི་མིང་ཐོག་བྱས་ནས་ང་ཚོས་བཏང་བཞག་ཡོད། ད་མ་འོངས་པ་ལ་ངས་དངོས་གནས་དྲང་གནས་ང་ཚོ་ཕྱི་ལོགས་ཡིན་དུས་སུ་ལ་དམིགས་བསལ་གྱི་འགན་ཅིག་ཡོད་རེད་བསམ་གྱི་འདུག། དེ་འདྲ་ཡིན་དུས་སྒང་ལ་ཡ་ད་ང་རང་ཚོའི་གི་འགན་དེ་ང་རང་ཚོས་ཁུར། ང་རང་ཚོའི་གི་འཐབ་རྩོད་དེ་ང་རང་ཚོས་བྱེད་དགོས་ཀྱི་ཡོད་དུས། ངེས་པར་དུ་ཨ་ནི་ཚོགས་པ་སྐྱིད་སྡུག་སུས་གི་གོ་སྒྲིག་བྱས་ནས་ཨ་ནི་འདི་རིགས་ཀྱི་ད་ལས་འགུལ་སྤེལ་ཡོང་ཁོ་ན་དེ་ཚོགས་པ་གཅིག་གིས་བྱེད་དགོས་མ་རེད། མི་སྒེར་གཅིག་གི་དོན་དག་བྱེད་དགོས་མ་རེད། མདོར་ན་ང་དང་ཁྱོད་དངོས་གནས་མགོ་རྒྱལ་བ་རིན་པོ་ཆེ་ནས་མཇུག་ང་ཚང་མའི་གི་ཆེད་དུ་ང་ཚོ་བོད་སྤྱི་པའི་གི་བདེན་མཐའ་གསལ་ཡག་གི་ཆེད་དུ་བྱེད་ཀྱི་ཡོད་པ་ཡིན་དུས། མི་ཚང་མ་ལ་འགན་ཡོད་དུས། མི་ཚང་མས་འགན་དེ་མ་ཁུར་ན་ངས་ལས་རྒྱུ་འབྲས་འགྲོ་གི་མ་རེད་བསམ་གྱི་འདུག། དངོས་གནས་བོད་ནང་ལ་དེ་འདྲའི་གི་དཀའ་ལས་རྒྱག་དགོས་རེད། ང་དངོས་གནས་བོད་ནང་གི་ད་སོ་སོ་བོད་ནང་སྐྱེས་དུས་དཀའ་ངལ་དེ་ཤེས་དགོས་རེད། ད་རིམ་པས་གི་རང་ལུས་མེར་སྲེག་དང་དེ་འདྲ་བྱེད་ཡོང་དུས། ད་ང་ཚོ་ཕྱི་ལོགས་ཡིན་མཁན་དེ་ཚོ་གི་ད་ཅིག་དུས་ཚོད་ཅིག་མཚམས་མ་གཏོང་ནས་ཅིག་ད་ཚང་མ་ད་སྤེལ་ཐུབ་གི་མ་རེད། ད་ནི་ཅིག་དུས་ཚོད་ཅིག་དངོས་གནས་ངེས་པར་མ་གཏོང་ན་ད་དངོས་གནས་ང་དེ་ལས་རྒྱུ་འབྲས་དང་ཆོས་ཀྱི་ཐོག་ནས་འཇིག་རྟེན་གྱི་ཐོག་ནས་ག་ནས་ཤེས་ན་ང་དེ་ལན་པོ་མཐོང་གི་མི་འདུག། རེ་བ་ལ་ད་མ་འོངས་པ་ལ་ང་ཚོ་རྡོག་རྡོག་ཅིག་བྱས་ནས་ང་ཚོའི་འཐབ་རྩོད་དེ་ང་ཚོས་བྱེད་དགོས་རེད། ང་ཚོའི་དམིགས་ཡུལ་དེ་ང་ཚོས་ཀྱིས་ཟིན་དགོས་ཡོད་དུས། ངེས་པར་དུ་ང་ཚོ་ཅིག་མཉམ་རུབ་ཅིག་བྱེད་རོགས་གྱིས་ཟེར་ནས་བོད་པ་ཚང་མ་ལ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཅར་འདྲི་གོ་སྐབས་གནང་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་ལ་རྟེན་གཞི་གནང་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད།